༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་བོད་རིགས་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་སྩལ་གནང་མཛད་བཞིན་ཡོད་པ། བོད་ཀྱི་ཆབ་སྲིད་བཙོན་ཟུར་ཨ་མ་ཨ་བདེ་ལགས་རྒྱ་གར་རྡ་རམ་ས་ལ་ལ་སྐུ་གྲོངས་པ། ཧོང་ཀོང་གྲོས་ཚོགས་ཀྱི་འཐུས་མི་འོས་བསྡུ་ཕྱིར་སྣུར་བྱས་པའི་གནད་དོན་ཐད་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་སྐྱོན་བརྗོད་བྱེད་བཞིན་ཡོད་པ། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་6པ་གི་ཚེས་16དང་སྤྱི་ལོ་2020ལོ་སྤྱི་ཟླ་8པ་གི་ཚེས་4གཟའ་མིག་དམར་ཉིན་རེད། ང་ཚོ་བརྙན་འཕྲིན་ལས་རིམ་དེ་མུ་མཐུད་ངེད་རང་ཁྱིམ་ནས་ཅུང་ཟད་ཞུ་གི་ཡོད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། བོད་རིགས་གཞོན་སྐྱེས་ཚོ་ལ་བོད་མི་གི་ཆོས་དང་རིག་གཞུང་སོགས་བོད་མི་གི་ངོ་བོ་རྒྱུན་འཇགས་ཐུབ་ཐབས་ཆེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་2007ལོ་ནས་བོད་རིགས་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་གནང་སྲོལ་ཡོད་པ་བཞིན། འདི་ལོ་འདི་ཟླ་བ་གི་ཚེས་4ནས་ཉི་མ་གསུམ་རིང་ལ་ནང་ཆོས་ངོ་སྤྲོད་གནང་གཏན་འཁེལ་བ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནས་དྲ་ལམ་ཐད་གཏོང་བརྒྱུད་བོད་རིགས་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་སྩལ་གནང་མཛད་ཀྱི་ཡོད་པ་རེད། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྡ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་དང་སློབ་གྲྭ་ཁག་གིས་གསོལ་འདེབས་ཞུས་པ་བཞིན། འདི་ཚེས་4ཉིན་བཞུགས་སྒར་ཕོ་བྲང་ནས་དྲ་ལམ་ཐད་གཏོང་བརྒྱུད་བོད་རིགས་ན་གཞོན་ཚོར་དམིགས་ཏེ་རྟེན་འབྲེལ་བསྟོད་པའི་བཀའ་ཆོས་མཛད་སྐབས། ཆོས་འབྲེལ་གྱི་སྤྱི་བཤད་དུ་འཛམ་གླིང་ནང་གི་ཆོས་ལུགས་མི་འདྲ་བ་ཚང་མས་བྱམས་བརྩེའི་སྐོར་གསུང་གི་ཡོད་སྟབས། དོན་དམ་གྱི་ཉམས་ལེན་བྱས་པ་ཡིན་ན་འཛམ་གླིང་ལ་ཕན་ཐོགས་ཡོང་གི་རེད་ཅེས་བཀའ་སྩལ་གནང་མཛད་སོང་། དཀོན་མཆོག་གི་བོད་ཀྱི་ཆོས་ཀྱི་ནང་ནས་བྱམས་བརྩེ་ཟེར་ཨ་འདྲ་ཕ་གི་བཤད་མ་ཐག་པ་དེ་ཡི་དེ་གི་ཉམས་ལེན་བྱེད་ཡ་དེ་ཞེ་དྲག་གི་མེད་པ་བྱས། ཨེ་ནི་མིང་ཅིག་འཁྱེར་ནས་ང་ཅིག་ཡེ་ཤུ་ཡིན། ང་ཁ་ཆེ་ཡིན། ཨེ་ནི་སྐབས་རེ་ཨེ་ནི་ང་ནང་པ་ཡིན་ཟེར་རོ། ང་ཧིན་དུ་ཡིན་ཟེར་རོ། དེ་འདྲ་གི་ཐོག་ནས་ཨེ་ནི་ཤོག་ཤོག་འདི་བྱེད་ཡ་དེ་འདྲའི་གི་ཁོ་རྐྱེན་ལ་ཡ་འགྲོ་གི་འདུག་བ། ད་ག་ད་ཆོས་ཀྱི་ཉམས་ལེན་ངོ་ཐོག་རང་ཡག་པོ་བྱས་པ་ཡིན་ན། ད་ཆོས་ཚང་མ་ལོག་གི་བྱམས་བརྩེའི་བདག་ཉིད་ཡིན་དུས་ཙང་ནས་ཚང་མ་ལོག་ཕན་གྱི་ཡོད་རེད། སློབ་གྲྭ་ཁག་གི་ནང་རྣམ་འགྲེལ་གྱི་ལེའུ་གཉིས་པ་དེ་ཁྲིད་ཐུབ་པ་ཡིན་ན་ཆོས་ཤེས་ནས་དད་པ་སྐྱེ་ཐུབ་པ་ཞིག་ཡོང་གི་རེད་ཅེས་བཀའ་སྩལ་གནང་མཛད་སོང་། ཚད་མ་ཀུན་བཏུས་ཀྱི་ཚད་མར་གྱུར་པ། ད་དེ་ཚད་མ་གྱུར་པ། དེ་ཚིག་རེ་རེ་བཞིན་ནས་ཁོ་ཨེ་ནི་འགྲེལ་བཤད་མར་བསྐྱོན་ནས་ཞེ་པོ་ཞིག་ཡག་པོ་འདུག་ག། བྱས་ཙང་ང་རང་ཚོ་སློབ་གྲྭ་ཁག་ཚོ་ཨེ་ནི་བློ་རིག་སྔས་མ་ནས་ངས་དེ་བློ་རིག་བལྟས་ན་ཡག་པོ་འདུག་ཟེར་ནས་འདུག་འབོད་སྐུལ་བྱས་མྱོང་། ད་དེ་ནས་ཏོག་ཙམ་རིམ་པ་རུ་ཡར་མཐོ་རུ་བཏང་ནས་རྣམ་འགྲེལ་ལེའུ་གཉིས་པ་དེ་ཏོག་ཙམ་ལྟ་ཐུབ་ན། ཨེ་ནི་དངོས་གནས་དྲང་གནས་ཀྱི་ད་ཚད་མ་བསླུ་མེད་སྤྱན་ཞེས་པ་སོགས་དེ་འདྲ་མང་བྱས་ནས་ཨེ་ནི་ག་ས། ད་གང་ལྟར་ཨང་དང་ཚང་ཚིག་དེ་དྲན་མི་འདུག་དྲན་གྱི་མི་འདུག་ཅེས་གང་ལྟར་ཡང་སྙིང་ཨེ་ནི་ཚད་མར་གྱུར་པ་འགྲོ་ལ་ཕན་ཞེས་པ་སྟོན་པ་བདེ་གཤེགས་སྐྱོབ་ཟེར་ཡག་གི་ད་དོན་དག་ཡིན་རེད་མ་གཏོགས་སྤྲད་ཡོང་དུས་ཧ་ལས་པ་རེད་ཤག། རྟེན་འབྲེལ་བསྟོད་པའི་བཀའ་ཆོས་དངོས་གཞིའི་སྐབས་སེམས་ཅན་གྱི་སྡུག་བསྔལ་གྱི་རྩ་བ་དེ་ཕྱིན་ཅི་ལོག་པའི་བློ་དེ་ནས་ཡོང་གི་ཡོད་སྟབས། ཡིད་བློ་རྨོངས་པའི་བློ་དེ་རྒྱུ་མཚན་དང་ཤེས་རབ་བེད་སྤྱོད་གཏོང་བའི་ཐོག་ནས་སེལ་དགོས་པ་ཞིག་གལ་ཆེན་པོ་ཡིན་པ་བཀའ་སྩལ་གནང་མཛད་སོང་། སྟོན་པ་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས། ཨེ་ནི་བདེན་བཞི་ཕར་ཏོག་ཙམ་རྒྱས་རུ་བཏང་པའི་ཁ་ཐུག་ལ་རྟེན་འབྲེལ་ཡན་ལག་12དེ་གསུངས། ཨེ་ནི་ཐོག་མའི་མ་རིག་པ་ཟེར་ནས་ད་གསུངས་བཞག་པ་ད་དེ་ཨེ་ནི་འདུ་བྱེད་ལ་སོགས་པ་དེ་དེ་མ་རིག་པའི་དབང་གིས་ཡོང་གི་ཡོད་པ་དེ་དེ། དེ་འདྲ་ཡིན་དུས་ཙང་ནས། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། དོན་གང་ཞིག་མཐོང་བས་དེ་ལྟ་བུའི་ཨེ་ནི་མ་རིག་པ་དེ་ཨེ་ནི་སེལ་ཐུབ་ཡ་ག་རེ་ཟེར་ལབ་ན་ཨེ་ནི་རྟེན་ཅིང་འབྲེལ་བར་འབྱུང་བར་གསུངས། དེ་གནད་འགག་ཆེན་པོ་འདུག་ག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་གྲུབ་མཚམས་སློབ་ཕྲུག་ཚོའི་ཁྲོད་ནས་བཀའ་འདྲི་ཞུ་མཁན་ཁག་ཅིག་བྱུང་སོང་། བྱམས་སྙིང་རྗེ་དང་ལྟ་བ་རྟེན་འབྱུང་ཟུང་འབྲེལ་གྱི་ཐོག་ནས་ཉིན་རེའི་འཚོ་བའི་ནང་ལ་ཉམས་ལེན་བྱེད་ཚུལ་གྱི་སྐོར་ལ་བཀའ་སློབ་ཅིག་གནང་བ། ང་རང་སྒེར་ལ་ཆ་བཞག་ནས་ཅིག་གང་ལྟར་ཨེ་ནི་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་དེ་གི་ཞེ་པོ་ཅིག་ངའི་མི་ཚེ་འདི་རྙོག་དྲ་མང་པོ་ཞིག་ནང་ནས་ཡོང་བ་རེད། རེད་དེ་ཡིན་ནའི་སེམས་ལ་ཞུམ་པ་མ་སྐྱེ་ཡ། ད་སེམས་ལ་ཡ་ག་དུས་ཡིན་ནའི་ཅིག་གི་སྙིང་སྟོབས་རུ་སྐྱེས་ནས་སེམས་པའི་གྲུང་རིག་རིག་བྱས་ནས་བསྡད་ཡ་དེ་བྱང་ཆུབ་སེམས་ཀྱི་ཏན་ཏན་ཕན་ཡོང་གི་ཅེས་སོང་། ང་ཞོགས་ཀས་གཉིད་སད་པ་ད་ག་བྱང་ཆུབ་སེམས་བསམ་བློ་གཏོང་གི་ཡོད། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་ཀྱི་ཆབ་སྲིད་བཙོན་ཟུར་ཨ་མ་ཨ་བདེ་ལགས་དགུང་ལོ་92ཐོག་བཞུགས་སྒར་དུ་སྐུ་གྲོངས་ཡོད་འདུག་གནས་ཚུལ་འདིའི་སྐོར་ས་གནས་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱལ་བ་རིན་པོ་ཆེ་རྩེ་པོ་ཏ་ལ་ལ་བཞུགས། དཔལ་རི་བོ་ཐོ་ཐི་ཟེར་གྱི་ད་རེས་ང་། བཞུགས་སྒར་དུ་གནས་བཞུགས་དགུང་ལོ་92ལ་ཕེབས་པ་གི་བོད་ཀྱི་ཆབ་སྲིད་བཙོན་ཟུར་རྒན་གྲས་ཨ་མ་ཨ་བདེ་ལགས། བར་ལམ་སྤྱི་ལོ་2019ལོ་ནས་རྐང་བ་ལ་སྐྱོན་ཤོར་ནད་མནར་གྱུར་ཏེ། ཟླ་བ་གསུམ་གྱི་རིང་སྨན་ཁང་དུ་བཞུགས་ནས་ཅུང་ཟད་དྲག་སྐྱེད་ཀྱིས་ཕྱིར་རང་ཁྱིམ་དུ་ལོག་ཡོད་ན་ཡང་། སྤྱི་ཟླ་8པ་གི་ཚེས་པ་3ཉིན་གྱི་ཞོགས་པ་བཞུགས་སྒར་དུ་སྙུང་གཞི་དམིགས་བསལ་མེད་པ་གི་ཐོག་ནས་སྐུ་གྲོངས་ཡོད་པས། བཞུགས་སྒར་སྣེ་ལེན་ཁང་རྙིང་བ་གི་ཡང་ཐོག་ཏུ་འབྲེལ་ཡོད་བོད་མི་ཚོ་གིས་མཆོད་འབུལ་གནང་བ་དང་། བཙན་བྱོལ་བོད་མིའི་ཚོགས་པ་སྐྱིད་སྡུག་ཁག་གིས་གདུང་སེམས་མཉམ་སྐྱེད་ཆེད། སྐུ་ཕུང་ལ་མཇལ་དར་སྒྲོན་པ་སོགས་གནང་གི་ཡོད་ཅིང་། 93ཆབ་སྲིད་བཙོན་ཟུར་ཚོགས་པ་གི་ཚོགས་གཞོན་ཟླ་བ་བཀྲ་ཤིས་ལགས་ནས། ང་རང་ཚོ་ད་བོད་པའི་རང་དབང་འཐབ་རྩོད་ཀྱི་བརྒྱུད་རིམ་ནང་ཆ་བཞག་པ་ཡིན་ན་ད་ཆེས་གལ་འགངས་ཆེ་བའི་ད་དཔའ་བོ་ཅིག་ཆགས་ཡོད་རེད་པ། འདི་འདྲ་ཡིན་དུས་ཙམ་ལ་ད་ད་རེས་ཁོ་རང་སྙུང་གཞིའི་རྐྱེན་པས་གློ་བུར་དུ་འདས་གྲོངས་ཕྱིན་པའི་གནས་ཚུལ་དེ་འདྲ་གོ་དུས་ཙམ་པ་ང་ཚོ་ཚོགས་པའི་ངོས་ནས་དང་ང་ཚོའི་རྒྱུན་ལས་ངོས་ནས་སེམས་ནང་དཔེ་མི་སྲིད་པའི་དགའ་ཡིད་སྐྱོ་བའི་གནས་ཚུལ་དེ་འདྲ་ཞིག་བྱུང་སོང་། གཞན་ཡང་ཁོང་གིས། ཨ་མ་ཨ་བདེ་ལགས་ཀྱི་ད་ཁོ་རང་མི་ཚེའི་ནང་གི་ད་མཛད་འཕྲིན་ཟེར་ནའི་འདྲ་ད་བྱས་རྗེས་དང་གྲུབ་འབྲས་དེ་ཚོ་ཆེ་ཤོས་དེ་ཚོ་ད་ག་རེ་རེད་ཟེར་ན་ང་རང་ཚོ་ད་བོད་ཀྱི་ཆབ་སྲིད་བཙོན་པ་སྤྱི་དང་འདྲ་བར་ད་ལོ་རབས་50ནས་བཟུང་བྱས་ད་60 70 ལོ་20ལྷག་ཙམ་ཞིག་ནང་ལ་ཡ་ད་རྒྱ་ནག་གཞུང་གི་བཙོན་ཁང་ནང་ལ་ཡ་ཨ་ནི་ད་སྡུག་སྦྱོང་མནར་གཅོད་མྱངས་པ། འདི་འདྲ་དང་ཨ་ནི་བཙན་བྱོལ་ཕེབས་པའི་རྗེས་ལ་ཡང་ཁོ་རང་གིས་ཨ་ནི་སོ་སོ་གི་རྒྱལ་གཅེས་ཀྱི་སྙིང་སྟོབས་དང་ལྷག་བསམ་འདི་མུ་མཐུད་བྱས་རྒྱུན་འཛིན་བྱས་བྱས་ཨ་ནི་བཙན་བྱོལ་ནང་ཕེབས་པའི་རྗེས་ལ་ཡང་ང་རང་ཚོ་རྒྱ་གར་ཙམ་དུ་མ་ཟད་རྒྱལ་སྤྱིའི་ཐོག་གི་ཡང་ལས་འགུལ་དང་དེ་འདྲ་ཁྱབ་བསྒྲགས་བྱས་དང་དེ་འདྲ་རབ་དང་རིམ་པའི་ནང་མུ་མཐུད་བྱས་ཨ་ནི་མཉམ་ཞུགས་གནང་བྱས་ད་གང་ལྟར་ཁོ་རང་གི་མི་ཚེ་ཧྲིལ་པོ་འདི་རྒྱལ་གཅེས་ཀྱི་ཨ་ནི་སྙིང་སྟོབས་དེ་མུ་མཐུད་བྱས་ཨ་ནི་རྒྱུན་འཛིན་ཐུབ་ཡོད་རེད། འདི་ཁོ་རང་མི་ཚེ་ནང་ཡང་བྱས་རྗེས་ཆེ་ཤོས་གཅིག་དང་ང་ཚོ་བོད་ཀྱི་མི་རབས་གསར་པ་ཚོའི་ངོས་ནས་ཆ་བཞག་ན་མིག་དཔེ་ལྟ་ས་ཅིག་རེད་བསམ་གྱི་འདུག་བོད་ཀྱི་ཆབ་སྲིད་བཙོན་ཟུར་རྒན་གྲས་ཨ་མ་ཨ་བདེ་ལགས་ནི་སྤྱི་ལོ་1928ཀྱི་ལོར་མདོ་ཁམས་ཉག་རོང་དུ་འཁྲུངས་ཏེ། འབྲོག་ལས་འཚོ་བ་ཞི་བདེ་ལྷིང་འཇགས་ཀྱིས་སྐྱེལ་མཁན་ཟིག་ཡིན་ན་ཡང་། སྤྱི་ལོ་1958ཀྱི་ལོར་རྒྱ་ནག་དམར་པོས་བོད་ནང་བཙན་འཛུལ་གྱི་སྐབས། རྒྱ་ནག་དམག་དཔུང་གིས་ཁོང་གི་བཟའ་ཟླ་དང་སྤུན་མཆེད་བུ་མོ་ཟིག་བཅས་རྐྱེན་ལམ་དུ་བཏང་བ་མ་ཟད། མོ་རང་ཡང་འཛིན་བཟུང་གིས་མི་ལོ་27གྱི་རིང་བཙོན་འཇུག་མནར་གཅོད་བཏང་ཡོད་ན་ཡང་། སྤྱི་ལོ་1980གི་ནང་རྒྱ་ནག་འགོ་ཁྲིད་འདས་པོ་ཏིན་ཞོ་ཕིང་གིས། རྒྱ་ནག་ལ་བཅོས་བསྒྱུར་སྣ་མང་ཟིག་བྱས་པ་གི་ནང་། བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱང་གློད་གྲོལ་གྱི་བརྒྱུད་རིམ་ཟིག་བྱུང་ནས། ཨ་མ་ཨ་བདེ་ལགས་ཀྱང་གློད་གྲོལ་གྱིས་རྒྱ་གར་ནང་བཙན་བྱོལ་དུ་ཕེབས་པ་བརྒྱུད། རྒྱལ་སྤྱིའི་ནང་བོད་དོན་ལས་འགུལ་སྤེལ་བ་དང་གཞོན་སྐྱེས་ཚོར་བོད་དོན་གོ་རྟོགས་སྤེལ་བ་སོགས། སྐུ་ཚེ་ཧྲིལ་བོ་གི་རིང་བོད་དོན་ལས་འགུལ་གནང་བཞིན་དུ། བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་བཞུགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། གོང་དུ་བོད་ཀྱི་ཆབ་སྲིད་བཙོན་ཟུར་ཨ་མ་ཨ་བདེ་ལགས་སྐུ་གྲོངས་པའི་གནས་ཚུལ་ཐོན་པ་ལྟར། ཁོང་གི་སྐུ་ཚེའི་ལོ་རྒྱུས་སྐོར་འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་བརྟན་སྒྲོལ་དཀར་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་ང་ཚོ་མཉམ་དུ་བྱེད་ད། 1932ལོར་འཁྲུངས་པའི་ཨ་མ་ཨ་བདེ་ལགས་ཀྱིས་བཙོན་ཁང་ནང་གི་དཀའ་སྡུག་ཁྲོད་ནས་བློ་མི་ཞུམ་པར་བདེན་པའི་དཔང་པོ་ཞིག་ཡོང་བའི་སེམས་ཤུགས་བཅངས་འདུག་ཁོང་གི་དྲན་ཤེས་ནང་སྐྱིད་ཤོས་ཀྱི་དུས་ཚོད་ནི་བྱིས་པའི་དུས་དང་ན་གཞོན་གྱི་དུས་ཚོད་འདི་ཡིན་པས། ད་དུང་ཡང་ཁོང་གི་དྲན་ཤེས་ཁྲོད་གསལ་པོར་གནས་འདུག་རྒྱ་མི་ཡོད་མ་རེད། དེ་ཉིད་ལོ་ཆུང་ཆུང་དེ་གི་དེ་ཉིད་རྟ་རྒྱུག་ཞབས་བྲོ་རྒྱག་དེ་ཉིད་ངོ་མ་དེ་ས་ཆ་སྐྱིད་པོ་ཡིན་རེད། དབྱར་ཁ་ཡིན་ན་འབྲོག་པ་དེ་འདུག་དེ་ཉིད་སོ་སོ་ལ་ཁ་གོ་རུ་དོ་དེ་ཉིད་མེ་ཏོག་ཡོད་ས་དེ་འདྲ་རེད། 1950ཐམ་པ་ལོའི་ཟླ་བ་4པའི་ཚེས་28ཉིན། རྒྱ་ནག་གི་ལྷོ་ནུབ་དམག་ཁུལ་ཁང་གི་དཔུང་སྡེ་18པ། ཁོང་གི་ཕ་ཡུལ་དུ་འབྱོར་ཡོད་པས། དུས་དེ་ནས་བཟུང་། ཁོང་གི་འཚོ་བར་གནམ་སའི་འགྱུར་བ་ཆེན་པོ་ཕྱིན་ཡོད། 1956ལོར་དཀར་མཛེས་ཁུལ་ལ་དམངས་གཙོའི་བཅོས་བསྒྱུར་ཟེར་བ་འགོ་འཛུགས་བྱས་པའི་སྐབས་དེར། ཁོང་གི་བཟའ་ཟླ་གློ་བུར་དུ་འདས་གྲོངས་སུ་སོང་བ་དང་། ཁམས་ཁུལ་དུ་རྒྱ་དམག་གིས་མཁའ་ཐོག་ནས་མེ་སྒྱོགས་གཡུགས་པ་དང་། མི་གསོད་ཀྱི་གནས་ཚུལ་རིམ་པ་བཞིན་ཐོན་པའི་སྐབས། ཨ་མ་ཨ་བདེ་ལགས་ཀྱིས་ཀྱང་བཙན་འཛུལ་པ་མཐར་སྐྲོད་གཏོང་བའི་དམག་འཐབ་ནང་མཉམ་ཞུགས་བྱས་ཡོད་ལ། ང་རུ་ཡིན་ནོ་མིག་གི་མཐོང་ཟིག་ཡིན་ཟེར། མིག་གི་མཐོང་ཟེར་ག་འདྲ་རེད་ཟེར་ན། དེ་སྐྱེ་དམན་ཚོ་གི་དེ་ཉིད་མྱི་བསད་ཟིག་མ་རེད། སྐྱེ་དམན་ཚོ་གི་ཡིན་ནོ་དེ་ཉིད་ངོ་མ་བྱེད་གི། ཁོ་ཚོ་ལ་ཟ་ཡག་འཐུང་ཡག་གྱིས། ལས་གྱིས་དེ་འདྲ་ཟེར། དེ་ཉིད་ང་ཚོ་ཡིན་ན་ང་རུ་མིག་གི་མཐོང་ཟིག་ཡིན། ཕུ་ལ་རི་མགོ་ཐོན་གྱི་ཁྲོག་གི་མ་ཁྱི་ལེ། 1958ལོའི་ཟླ་བ་10པའི་ཚེས་16ཉིན་ཨ་མ་ཨ་བདེ་ལགས་ནི་བུད་མེད་ཀྱི་ངོ་རྒོལ་སྒྲིག་འཛུགས་བྱེད་མཁན་གྱི་ཉེས་པའི་ཐོག་ནས་འཛིན་བཟུང་བྱས་ཡོད། སྐྱེ་དམན་འདི་གི་འདི་འདྲ་བྱེད་ཐི། འདི་གི་འདི་འདྲ་བྱེད་ཐི་ཟེར་དུས། དེ་ནི་ང་ཚོ་ཡིན་ནོ་སྐྱེ་དམན་ཕ་ད་ཁོ་འབའ་ལས་ཐོག་ཚོ་སོ་སྡེ་དགེ་འབྲི་ཆུ་མ་ཆེ་མགོ་ལོག་གསེར་རྟ་ཚོ་སོ་ལོ་ སྐྱེ་དམན་300་དེ་བསད་ཡ་དེ་ནི་ང་ཚོ་ཡོད་ན་ཉི་མ་གཅིག་གི་ནང་ང་ལ་ཚོགས་ཆེན་ཆེན་པོ་འཚོགས་དུས་ཟེར། དེ་དུས་ང་ལོ་27་རེད་ཟེར། སྐབས་དེ་དུས། བཙོན་ཁང་དུ་བོད་པའི་བུད་མེད་300་ཙམ་བཙོན་འཇུག་བྱས་ཡོད་ཅིང་། བཙོན་ཁང་ནང་ལུས་སེམས་གཉིས་ཀྱི་དཀའ་སྡུག་ཚད་མེད་བྱུང་ཡོད། མི་དོ་ཉི་མེད་ས་ཚོ་ལ་ཁྲག་དེ་ཉིད་ལྟོ་ཆས་དགོས་གི་མི་ཤེས། དེ་ཉིད་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་ལ་དེ་འདྲ་ཡོད་མ་རེད་ཟེར། དེ་ཉིད་ང་ཚོ་སྐྱེ་དམན་དེ་རེད་བོད་པ་རེད། ཨ་ཡ་རྒྱ་ནག་གི་ས་ཆ་ལ་ཁྲིད་དེ་ཉིད་ལྟོ་ཆས་མི་ཤེས། དེ་ཉིད་ཕར་སྤྲད་དེ་ཉིད་སྐོམ་པོ་ཆགས། དེ་ཉིད་དངོས་གནས་དྲང་གནས་ཀྱི་སྐྱེ་དམན་300་དང་ལོ་གསུམ་གྱི་ནང་ང་ལ་ཐམས་ཅད་ཤི་དུས། 1979་ལོར་བོད་ནང་སྲིད་བྱུས་གུ་ཡངས་རུ་ཕྱིན་ཡོད་པས། སྙན་ཞུ་ཕུལ་བ་བརྒྱུད། ལོ་ངོ་21་རྗེས། གཞི་ནས་རང་ཁྱིམ་དུ་སྤུན་མཆེད་ཐུག་འཕྲད་ཀྱི་གོ་སྐབས་ཤིག་ཐོབ་ཡོད། ཨ་ནི་ང་ལ་བཙོན་ཁང་ནང་མི་འགྲོ་དུས་བུ་ཚོ་དང་བུ་མོ་ཚོ་ཟེར། བུ་མོ་བུ་དེ་ནི་གྲོངས་ཚར་ཟེར། ང་ལ་གཞི་དེ་རྒྱ་ཨ་མ་རྒྱ་གི་ཁྲིད་དུས་ཟེར། བུ་མོ་དེ་ཆུ་བོ་ཆགས་ལྷང་གི་ལོ་27་རེད་ཟེར། ང་མི་འགྲོ་དུས་ལོ་དེ་ནི་མ་རེད། ཁོ་རུ་ཟླ་བ་ཁ་ཤས་རེད། དེ་ནས་ང་ཨ་ད་ཁྱེད་རང་གི་བུ་མོ་རེད་ཟེར་ན་ཁྲིད་ཤོག་ང་ཧ་གོ་གི་མི་འདུག་ཟེར། ཁོ་རང་ག་ང་ངོ་ཤེས་གི་མི་འདུག་ག། 1985་ལོར། གཞི་ནས་ཕ་ཡུལ་དུ་རང་གི་བུ་མོ་དང་མཉམ་དུ་འཚོ་བ་སྐྱེལ་ཐུབ་པ་བྱུང་ཡོད། 1987་ལོར། བཙན་བྱོལ་ནང་སླེབས་ཐུབ་པ་བྱུང་བ་དང་། དམིགས་བསལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུའི་དམིགས་ལམ་འདི་མངོན་འགྱུར་བྱུང་ཡོད། ཧོ་རུ་གི་སྟུག་པོ་ཉོ་ཚད་དུ་བདེན་པ་བདེན་ཐོག་གི་བདེ་སི་ལས་དགེ་དང་སུ་དུ་ཡིད་ཐོག་ཕོག་ན། དེ་ཉིད་ཐམས་ཅད་ལོ་ཆུ་ཆུ་ཐམས་ཅད་གི་རྒྱ་མི་སྡུག་པོ་རེད་སོགས་ཀྱི་འཛིན་གྲྭ་རྒྱུ་མཚན་གོ་མ་རེད། ཧོ་རུ་གི་ད་ལྟ་ཐམས་ཅད་དུ་ཡིད་ཐོག་ཕོག་བདེ་སི་ལས་དགེ་སུ། 1989་ལོར། ཨ་མ་ཨ་ཏི་ལགས་ཨ་རི་དང་འཇར་མན་ལ་རང་ཉིད་ཀྱིས་མྱོང་བའི་དཀའ་སྡུག་ཁག་ངོ་སྤྲོད་ཀྱི་ཐོག་ནས་བོད་ཀྱི་ལོ་རྒྱུས་ཀྱི་བདེན་དཔང་ཞུ་ཐུབ་པ་བྱུང་ཡོད་ལ། དེ་ནས་རིམ་པས་ཁོང་གི་ལོ་རྒྱུས་ཀྱི་དེབ་དྲན་པར་འོས་པའི་ཨ་མ་ཨ་ཏིའི་འབོད་སྒྲ་ཞུ་བ་ཞིག་སྐད་ཡིག་འདྲ་མིན་ནང་པར་སྐྲུན་ཞུས་ཤིང་། ༸གོང་ས་མཆོག་ནས་ཕྱག་དེབ་འདིའི་པར་སྐྲུན་གྱི་ཐོག་ཕྱག་བྲིས་གནང་བར། དེབ་འདི་ཡིས་བོད་པའི་བུད་མེད་ཀྱིས་སྐྱེས་པ་ལྟར་རང་སྲོག་བློས་བཏང་བྱས་ཏེ་བདེན་པ་དང་རང་དབང་གི་ཆེད་དུ་འཐབ་རྩོད་བྱས་པ་མངོན་ཡོད་ཅེས་འཁོད་འདུག་གོང་ཞུས་ཀྱི་གནས་ཚུལ་ཁག་རྟ་མགྲིན་ལགས་དང་སྒྲོལ་དཀར་གྱིས་ཕྱོགས་སྒྲིག་ཞུས་པ་ཡིན། 台湾籍新建4པ་སྐུ་ཞབས་李登辉མཆོག་台湾籍新建ཐོག་མ་དེ་ཆགས་པའི་རྗེས་སུ་ཁོང་དང་ལྷན་དུ་རྒྱལ་ཁྲིམས་བརྩམས་ཏེ། ཁོང་ངི་གུ་གི་གྲོགས་པོ་ཞིག་ལ་ངོས་འཛིན་བྱས་པ་ཡིན་ཞེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ནང་བསྩལ་ཡོད་པ་རེད། 台湾籍新建4པ་སྐུ་ཞབས་李登辉མཆོག་台湾籍新建ཐོག་མ་དེ་ཆགས་པའི་རྗེས་སུ་སླར་ཡང་ཁོང་དང་ལྷན་དུ་རྒྱལ་ཁྲིམས་བརྩམས་ཏེ། ཁོང་ངི་གུ་གི་གྲོགས་པོ་ཞིག་ལ་ངོས་འཛིན་བྱས་པ་ཡིན་ཞེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ནང་བསྩལ་འདུག་དགུང་གྲངས་97་ཡིན་པའི་ཐའེ་ཝན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ལི་ཏེང་ཧུའེ་མཆོག་འདི་ཚེས་30་ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་དུ་འདས་གྲོངས་སུ་གྱུར་བར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་གི་སྒྲིག་འཛུགས་བཀའ་སྤྱི་གཉིས་ནས་ཐུགས་གསོ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་གི་གསུང་འཕྲིན་བསྩལ་པའི་ནང་། སྲིད་འཛིན་ཟུར་པ་ཁོང་གིས་ཐའེ་ཝན་གྱི་དམངས་གཙོ་གོང་འཕེལ་ཡོང་བར་དམིགས་བསལ་གྱི་ཞབས་འདེགས་ཞུས་ཡོད་པ་མ་ཟད། ད་བར་ཁོང་གིས་ཐའེ་ཝན་དམངས་གཙོ་ཆེད་དུ་སེམས་ཤུགས་སྦྱིན་པ་དང་ཁྱད་དུ་འཕགས་པའི་ལེགས་སྐྱེས་ཕུལ་ཡོད་པ་དེ་དག་ང་ཚོས་ཁོང་གི་དྲན་རྟེན་དུ་ངོས་འཛིན་གནང་རྒྱུ་དེ་ཡིན་ལ། ཁོང་ནི་བོད་མི་དང་དམིགས་བསལ་གྱི་མཛའ་མཐུན་ལྡན་པའི་མི་སྣ་ཞིག་ཀྱང་ཡིན་པ་མ་ཟད། བོད་མི་མང་ལ་གང་ཐུབ་ཅི་ཐུབ་ཀྱིས་རྒྱབ་སྐྱོར་གནང་ཡོད་ཅེས་གསུངས་ཡོད་པ་རེད། ཡང་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། དམ་པ་དེ་ཉིད་སྐུ་ཚེ་གི་ཕུང་པོ་རྫོགས་པའི་རྐྱེན་གྱིས་ཐའེ་ཝན་མི་མང་དང་གཞིས་བྱེས་བོད་མི་ཡོངས་ལ་ཧ་ཅང་གི་བློ་ཕམ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་འཛིན་ཟུར་པ་སྐུ་ཞབས་ལི་ཏེང་ཧུའེ་མཆོག་རྣམ་གཉིས་མཇལ་འཕྲད་གནང་བ་ནས་བཟུང་བོད་དང་ཐའེ་ཝན་མི་མང་བར་ལོ་རྒྱུས་རང་བཞིན་ལྡན་པའི་གདུང་སེམས་མཉམ་སྐྱེད་ཀྱི་འབྲེལ་ལམ་གསར་པ་ཞིག་བསྐྲུན་ཡོད་ཅེས་བཀོད་འདུག་དེ་བཞིན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ཐའེ་ཝན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ལི་ཏེང་ཧུའེ་སྐུ་ཚེ་རྫོགས་པ་དེ་ནི་ཐའེ་ཝན་གཞུང་མང་གཉིས་ཙམ་མ་ཟད་ང་ཚོ་བོད་མི་གི་ཡོངས་ལ་ཡང་བློ་ཕམ་ཤིན་ཏུ་ཆེ་ཞེས་གསུངས་གནང་འདུག་བོད་དང་ཐའེ་ཝན་གྱི་ཚད་ལྡན་འབྲེལ་བ་འདི་བཞིན་ལོ་རབས་90་ནང་ཐའེ་ཝན་མི་མང་ཚོ་གིས་འོས་ཤོག་གཡུགས་ཏེ་འོས་འདེམས་བྱས་པའི་གི་སྲིད་འཛིན་ལི་ཏེང་ཧུའེ་ནས་འགོ་འཛུགས་བྱུང་བ་ཞིག་ཡིན་ཞིང་། ཐའེ་ཝན་གྱི་དམངས་གཙོ་སྣེ་ཁྲིད་པ་ལི་ཏེང་ཧུའེ་ཉེ་ཆར་དགུང་གྲངས་98་དུ་དགོངས་པ་རྫོགས་ཡོད་པ་ལྟར། དམ་པ་ཁོང་ལ་དྲན་གསོ་དང་སྦྲགས། བོད་དང་ཐའེ་ཝན་གྱི་འབྲེལ་བ་གི་འཕེལ་རིམ་དེ་གསར་འགོད་པ་ཚེ་བརྟན་སྒྲོལ་དཀར་ལགས་ཀྱིས་ཕྱོགས་སྒྲིག་བྱས་པ་ཞིག་ལ་ང་ཚོ་མཉམ་དུ་མཇལ་དང་། ཐའེ་ཝན་གྱི་སྲིད་འཛིན་ཟུར་པ་ལི་ཏེང་ཧུའེ་ད་ ད་རེས་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་དང་། ཡང་བོད་དང་ཐའེ་ཝན་གྱི་འབྲེལ་བ་གླེང་སྐབས་དམ་པ་ཁོང་ནི་གནད་འགག་གི་མི་སྣ་ཞིག་ཆགས་ཡོད། དེ་ཡང་ཐའེ་ཝན་ནང་མི་མང་གིས་འོས་འདེམས་བྱས་པའི་སྲིད་འཛིན་ཐོག་མ་ལི་ཏང་ཧུའེ་ནས་བཙན་བྱོལ་གྱི་བོད་དང་འབྲེལ་བ་ཞུ་ཕྱོགས་ཐད། ཐའེ་ཝན་གྱི་བོད་སོག་ལས་ཁུངས་ཀྱིས་བཟོས་པའི་འགལ་རྐྱེན་མང་པོ་ཞིག་སེལ་ཏེ། 1997ལོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་དུ་ཆིབས་བསྒྱུར་ཐོག་མ་འདི་བསྐྱངས་པ་ནས། ༸གོང་ས་མཆོག་གིས་དབུ་ཁྲིད་པའི་བཙན་བྱོལ་བོད་གཞུང་དང་ཚད་ལྡན་གྱི་འབྲེལ་བའི་ལམ་བུ་གསར་པ་ཞིག་གཏོད་ཐུབ་པ་དང་། སྲིད་འཛིན་ལི་ཏང་ཧུའེ་ནས་༸གོང་ས་མཆོག་མཇལ་ཁ་ཞུས་པ། ༸གོང་ས་མཆོག་ནས་ཐའེ་ཝན་གྱི་དད་ལྡན་པ་ཚོར་ཆོས་འབྲེལ་རྒྱ་ཆེ་གནང་ཡོད་ལ། དེ་བཞིན་མཐོ་སློབ་ནང་ཆོས་ལུགས་རིས་མེད་དང་འཛམ་གླིང་ཞི་བདེའི་གསུང་བཤད་སོགས་ཀྱི་མཛད་འཕྲིན་ཐོག་ནས་ཐའེ་ཝན་སྤྱི་ཚོགས་ཀྱི་ཐོག་མཐའ་བར་གསུམ་ནས་༸གོང་ས་མཆོག་ལ་དད་གུས་དང་ཚད་མཐོའི་དགའ་བསུ་ཞུས་ཡོད། དེ་རྗེས་ཐའེ་ཝན་ནང་བོད་ཀྱི་སྐུ་ཚབ་དོན་གཅོད་དངོས་སུ་བཙུགས་ཐུབ་པ་བྱུང་ཡོད། དོན་གཅོད་ལས་ཁུངས་དེ་སྒོ་འབྱེད་བྱས་པ་རེད། འདིའི་སྐབས་དེ་ཡང་སྲིད་འཛིན་སྐུ་མགྲོན་གཙོ་བོ་ཐོག་ལ་ཡང་ཆིབས་བསྒྱུར་གནང་བྱས་ནི། ད་ང་ཚོ་འདིའི་གྲ་སྒྲིག་སྒོ་འབྱེད་དེ་བྱེད་སྟངས་གང་ག་བོད་ལུགས་རང་བྱེད་ཀྱི་ཡིན། སྲིད་འཛིན་ལས་ཁུངས་ཆིབས་བསྒྱུར་གནང་བ་དང་ཕྱི་མ་ཅིག་བཀྱག་བྱས་ཕྱི་མ་ཕུ་ཐུང་གནང་ཡག་དང་། འདི་དེ་འདྲའི་འདིའི་འགྲེལ་བཤད་དེ་གས་གང་ག་ཡང་ཡིག་ཐོག་ལ་ཕུལ་བྱས་སྲིད་འཛིན་ལས་ཁུངས་དྲུང་ཆེ་ཡར་ཕུལ་བྱས་ཡང་སྙན་སེང་ཞུ་ཡག་བྱས། འདིའི་རྒྱུ་མཚན་དེ་གས་གང་ག་འགྲེལ་བཤད་བྱེད་ཀྱི་འདུག་ཟེར་ཡར་ཕུལ་བ་ཡིན། སྲིད་འཛིན་ལས་ཁུངས་ནས་ཡང་ད་ག་རང་འགྲིག་གི་རེད་ཟེར་ད་ག་གནང་གི་ཡིན་གསུངས་ཤག་འདི་ནས་གཙོ་བོ་ནང་ལོགས་ལ་ཡང་ཆིབས་བསྒྱུར་གནང་པའི་གཞུག་གུ་སྒོ་འབྱེད་གནང་དུས་ཙ་ནས་ང་ཚོའི་མཆོད་ཁང་ནང་ལ་ཡང་ཨ་ནི་མཆོད་མེ་ཞལ་ཁ་ཕྱེ་རོགས་གནང་ཟེར་སྐྱབས་འཇུག་ཞུས་པ་ནང་བཞིན་སྲིད་འཛིན་ནས་གང་ག་འདུག་སེ་གནང་ནས་ཡག་པོ་ཞེ་པོ་བྱུང་སོང་། སྐབས་དེ་དུས་སྲིད་འཛིན་ལི་ཏང་ཧུའེ་ནས་གང་ཅིའི་རྒྱབ་སྐྱོར་གནང་ཡོད་པའི་ཐོག་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཐོག་མ་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་དང་མཇལ་འཕྲད་བྱུང་ཡོད། སྲིད་འཛིན་མཇལ་འཕྲད་ཞུ་བར་བཅར་བའི་སྐབས་ལ་ཡང་ཨ་ནི་སྲིད་འཛིན་བཀའ་མོལ་གནང་སྟངས་དང་རྦད་དེ་ལྷུག་པོ་ཞེ་པོ་ཅིག་བྱས། ཨ་ནི་གསུང་ཡག་ལ་ཡང་ཨ་ནི་ག་ཚོད་རེད། ཁོ་རང་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཡང་མཉེས་པོ་ཞེ་དྲག་ཡོད། རྒྱལ་བ་རིན་པོ་ཆེ་བོད་མི་དང་བོད་ལ་མཉེས་པོ་ཡོད་ནང་བཞིན་ང་ཡང་ཐའེ་ཝན་མི་ལ་དཔེ་དགའ་པོ་ཡོད། ཨ་ནི་རྒྱལ་ཁབ་ལ་ག་ཚོད་དགའ་པོ་དཔེ་ཡོད། ཨ་ནི་ང་རྒྱལ་བ་རིན་པོ་ཆེ་ལ་དཔེ་དགའ་པོ་ཡོད་ཟེར་དཔེ་མཉེས་པོ་ཞེ་པོ་ཅིག་ཆགས་འདྲ་གནང་བྱས་འདུག་སེ་གནང་སོང་། ཨ་ནི་དུ་བ་དཀའ་ངལ་རེ་ག་རེ་འདུག་ནས་ལབ་ཤོག་ཨ་ཟེར་བྱས་དེ་འདྲས་བཀའ་གནང་བྱས་དཔེ་ནང་ཚོགས་རུ་གནང་བྱས་མཇལ་འཕྲད་ཡག་པོ་ཞེ་པོ་ཅིག་བྱུང་། དེ་ནས་སྤྱི་ལོ་2001ལོ་དང་སྤྱི་ལོ་2009ལོ་བཅས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁྱོན་ཐའེ་ཝན་ལ་ཐེངས་གསུམ་ཆིབས་བསྒྱུར་གནང་ཡོད་ཅིང་། 2001ལོར་སྲིད་འཛིན་ཁྲེན་ཧྲུའེ་པེན་དང་ཐའེ་པེ་གྲོང་ཁྱེར་སྤྱི་ཁྱབ་མ་དབྱིང་ཇེའུ་ལ་སོགས་པའི་སྲིད་དོན་མི་སྣ་མང་པོས་མཇལ་ཁ་ཞུས་ཡོད་ལ། སྲིད་འཛིན་ཟུར་པ་ལི་ཏང་ཧུའེ་ནས་ཀྱང་བསྐྱར་དུ་༸གོང་ས་མཆོག་མཇལ་ཁ་ཞུས་ཤིང་། སྐབས་དེ་དུས་༸གོང་ས་མཆོག་ནས་སྐུ་ཞབས་ལི་ཏང་ཧུའེ་ནས་ཐའེ་ཝན་གྱི་དམངས་གཙོའི་ལམ་བུའི་ཐོག་རླབས་ཆེན་གྱི་ལེགས་སྐྱེས་ཕུལ་བར་བསྔགས་བརྗོད་གནང་པ་སོགས་རྒྱ་མི་རིགས་ཀྱི་སྤྱི་ཚོགས་ནང་༸གོང་ས་མཆོག་གི་མཛད་འཕྲིན་རྒྱས་པོ་བྱུང་ཡོད། ལི་ཏང་ཧུའེ་ཁོ་རྒྱལ་ཁབ་ཅིག་སྲིད་འཛིན་རེད་དང་འོན་ཀྱང་བཙན་བྱོལ་བོད་མི་དང་བོད་དང་དེ་ཚོ་ཐོག་ལ་ཧ་ལས་པ་ཐུགས་ཁུར་ཆེན་པོ། སེམས་པ་བཟང་པོ། ང་ཚོ་ལ་ཅིག་གང་ཐུབ་ཐུབ་ཕན་ཐོགས་ཡ་ཐབས་ཤེས་བྱས་བསྡད་ཀྱི་དེ་འདྲ་ཅིག་ཡིན་པ་ཅིག་ཧ་ཅང་གསལ་བོ་རེད། ཐའེ་ཝན་གྱི་སྲིད་འཛིན་ཟུར་པ་ལི་ཏང་ཧུའེ་ནི་ཐའེ་ཝན་ས་གནས་རང་ནས་ཐོན་པའི་སྲིད་དོན་མི་སྣ་ཞིག་ཡིན་ཞིང་། ན་གཞོན་སྐབས་ཉི་ཧོང་གི་སློབ་གསོ་ཐོབ་པ་དང་འཛམ་གླིང་དམག་ཆེན་གཉིས་པའི་ནང་མཉམ་ཞུགས་བྱེད་མྱོང་ཡོད་ལ། ཨ་རིའི་ཁོར་ནེལ་གཙུག་ལག་སློབ་གྲྭ་ཆེན་མོའི་ནང་བསྐྱོད་མྱོང་བ་དང་། གོ་མིན་ཏང་ཟེར་བའི་ཚོགས་པར་ཞུགས་ཏེ། རིམ་པས་ཆབ་སྲིད་ཀྱི་གར་སྟེགས་ཐོག་སྲིད་འཛིན་བར་གོམ་པ་སྤོས་ཡོད། ཁོང་ནི་ཐའེ་ཝན་གྱི་དམངས་གཙོའི་ལམ་སྣེ་ཁྲིད་མཁན་ཞིག་ལ་ངོས་འཛིན་ཞུས་པ་དང་། ཐའེ་ཝན་གྱི་ངོ་བོ་གསལ་སྟོན་ཐོག་རྒྱ་ནག་དང་འབྲེལ་བའི་ཐད་ལ་རྒྱལ་ཁབ་གཉིས་ཀྱི་གཞུང་ལུགས་ཟེར་བ་ཞིག་ཀྱང་བཏོན་ཡོད། རྗེས་དྲན་ཞུས་པ་དང་ཆབས་ཅིག་ལ་ཡང་ནི་ཁོ་རང་རྒྱལ་རབས་ལོ་རྒྱུས་ནང་ལ་ཡིན་ནའི། ཁོ་རང་རྒྱལ་ཁབ་ལ་ཡང་ཐུགས་ཕན་གསོས་པ་དང་། བོད་མི་དང་ཐའེ་ཝན་འབྲེལ་བ་ཐོག་ལ་ཡིན་ནའི། ཁོ་རང་བཀའ་དྲིན་གྱིས་ཁོ་རང་ཐུགས་དགོངས་པ་རྒྱ་ཆེན་པོ་བཞེས་ཐུབ་མཁན་ཞིག་ཡིན་པའི་བཀའ་དྲིན་གྱིས་འདི་ཡག་པོ་ཆགས་པ་རེད་བསམ་གྱི། བྱས་ཙང་ད་འདི་ག་ཚོད་རེད། ང་རང་ཚོ་དྲན་རྟེན་ཞུ་ཡ་འདི་ག་ཚོད་རེད། དངོས་གནས་ཞུ་འོས་པ་ཅིག་འདི་འདྲ་རེད་བསམ་གྱི་འདུག་ཐའེ་ཝན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ལི་ཏང་ཧུའེ་ནས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ལ་2000ལོའི་གླེང་སྟེགས་ཞུ་བའི་ཐོག་ལ་ཡང་༸གོང་ས་མཆོག་དང་ལྷན་ཆོས་ལུགས་དང་རིག་གཞུང་སོགས་ཀྱི་ཐོག་བཀའ་མོལ་ལྷུག་པོ་བྱུང་བ་དང་། དམ་པ་ཁོང་ལ་བློ་སྐྱེད་མང་པོ་བྱུང་ཡོད་པ་གསུངས་མྱོང་ཡོད། ད་འདས་པའི་ལོ་20ནང་གི་བོད་དང་ཐའེ་ཝན་གྱི་འབྲེལ་བ་དེ་གཞི་རྩ་བཏིང་ཡག་དེ་ལི་ཏང་ཧུའེ་གིས་བཟོས་པ་རེད། དེ་མ་ཚད་ཐའེ་ཝན་མི་མང་གིས་ཅིག་དེ་ག་རེ་ཟེར། བོད་དོན་གནས་ཚུལ་དེ་ཚོ་ཤེས་ཡག་དང་སྒོ་འབྱེད་བྱེད་ཡག་སྔོན་མ་འདྲ་ཡིན་ན་ཅིག་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་དང་བོད་དེ་ག་རེ་ཟེར་རོགས་ཅིག་རྒྱ་ནག་དམར་ཤོག་ཚོགས་པ་ལ་ངོ་རྒོལ་ཙམ་རེད་མ་གཏོགས་རང་དབང་རང་བཙན་བརྩི་གི་ཡོད་པ་དེ་ཚོ་འགྲེལ་བཤད་མ་བྱས་པ་དེ་ཚོ་ཚང་མ་ལྡོག་ཕྱོགས་ཀྱི་སླེབས་ནས་ལི་ཏང་ཧུའེ་རྐྱེན་བྱས་དེ་ནི་བོད་ཀྱི་གནས་ཚུལ་དེ་དངོས་ཡོད་ཤེས་པ་དང་། བོད་ཀྱི་ནང་ཆོས་དེ་དེ་ནི་ཐའེ་ཝན་ནང་ལ་ད་བོད་ད་ལྟ་ནས་འབུམ་མང་པོ་བརྒལ་བསྡད་ཡོད་པ་དེ་འདྲ་བྱས་བསྡད་དེ་ཚོ་ཚང་མ་གཞི་རྩ་དེ་ལི་ཏང་ཧུའེ་རེད། དེ་བཞིན་ཁོ་རང་སྐུ་མྱ་ངན་ལས་འདས་པ་ལ་ང་ཚོ་ག་དུས་ནང་མྱ་ངན་ཞུ་གི་ཡོད་ཟེར་ཞུ། ད་རེས་དགུང་གྲངས་98ལ་ཕེབས་པའི་སྐུ་ཞབས་ལི་ཏང་ཧུའེ་དགོངས་པ་རྫོགས་པའི་གནས་ཚུལ་ཐོན་པའི་རྗེས། དམ་པ་ཁོང་གི་ནང་མིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་གསོའི་འཚམས་འཕྲིན་ཞིག་གནང་ཡོད་པའི་ནང་། ཁོང་ནི་སྐུ་སྒེར་གྱི་གྲོགས་པོ་ཞིག་ལ་ངོས་འཛིན་གནང་གི་ཡོད་པ་དང་། ད་ དམ་པ་ཁོང་ནི་བོད་མིར་གང་ཐུབ་ཅི་ཐུབ་ཀྱིས་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་རེད་ཅེས་གསུང་འཕྲིན་ནང་འཁོད་ཡོད་ལ། བཙན་བྱོལ་དུ་ཡོད་པའི་བོད་མིའི་སྒྲིག་འཛུགས་དང་སྤྱི་འཐུས་ལྷན་ཚོགས་ནས་ཀྱང་ཐུགས་གསོའི་འཚམས་འདྲི་ཞུས་ཡོད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། བོད་ནང་དམག་སྦྱོང་སྐོར་རྒྱ་ནག་བདེ་སྲུང་ལྷན་ཁུངས་ཀྱི་མགྲིན་ཚབ་པས་དེ་ནི་རྒྱུན་ལྡན་ལོ་འཁོར་གྱི་སྦྱོང་བརྡར་ཙམ་ཞིག་ཡིན་ཚུལ་བརྗོད་འདུག། རྒྱ་ནག་གི་བདེ་སྲུང་ལྷན་ཁུངས་ཀྱི་མགྲིན་ཚབ་པ་རེན་གོ་ཆང་ཟེར་བས་གཟའ་ཕུར་བུ་ཉིན་གསར་འགོད་ལྷན་ཚོགས་ལ། རྒྱ་ནག་གིས་བོད་ནང་དམག་སྦྱོང་གི་གནད་དོན་ཐད་གསལ་སྟོན་བྱས་པ་བརྒྱུད། དམག་སྦྱོང་དེ་དག་ནི་རྒྱུན་ལྡན་ལོ་འཁོར་གྱི་སྦྱོང་བརྡར་ཞིག་ཡིན་པ་ལས་རྒྱལ་ཁབ་གཞན་ཞིག་ལ་དམིགས་པའི་དམག་སྦྱོང་ཞིག་མིན་ལུགས་འགྲེལ་བརྗོད་བྱས་ཡོད་ནའང་། རྒྱ་ནག་གཞུང་གིས་རྒྱ་གར་ལ་དྭགས་ཀྱི་ས་མཚམས་ནས་རྒྱ་མི་གི་དམག་དཔུང་ཡོངས་རྫོགས་ཕྱིར་འཐེན་མ་བྱས་པར་གནས་ཡོད་པ་རེད། རྒྱ་གར་ཕྱོགས་ནས་ཉེ་ཆར་ཧྥ་རན་སི་ནས་ཚད་མཐོ་བོ་གི་གནམ་དམག་གི་གནམ་གྲུ་ཁག་ཅིག་ཉོས་ཏེ་རྒྱ་ནག་ལ་གདོང་ལེན་བྱ་རྒྱུ་གི་རྣམ་འགྱུར་གསལ་སྟོན་བྱེད་བཞིན་པ་དང་། རྒྱ་གར་གྱི་བདེ་སྲུང་བློན་ཆེན་རཱཇ་ནཱཐ་སིང་གིས་མཁའ་དམག་གི་གནམ་གྲུ་དེ་དག་ནི་རྒྱ་གར་ལ་བདག་དབང་ཡོད་པའི་ས་ཁུལ་ལ་ཉེན་ཚབས་བཟོ་སེམས་འཆང་མཁན་ཚོ་ད་ཆ་བློ་འཚབ་བྱ་དགོས་པ་ཞིག་གྱུར་ཡོད་པ་གསུངས་ཡོད་པ་རེད། འདི་ཚེས་11་ཉིན་རྒྱ་གར་གྱི་Hindustan Times་ཞེས་པས་གནས་ཚུལ་སྤེལ་བ་ཡིན་ན། རྒྱ་ནག་མི་དམངས་བཅིངས་འགྲོལ་དམག་མི་བྱང་ཕྱོགས་འབྲས་ལྗོངས་དང་ཨ་རུ་ན་ཅལ་མངའ་སྡེའི་ས་མཚམས་བཅས་སུ་དམག་མི་གསོག་འཇོག་བྱེད་ཀྱི་ཡོད་ལུགས་རྒྱ་གར་གྱི་དམག་སྤྱི་མཐོ་གྲས་ཤིག་གིས་གསུངས་ཡོད་པ་རེད། ཡང་ཁོང་གིས་བརྗོད་ན། རྒྱ་ནག་བཅིངས་འགྲོལ་དམག་མིས་བཙན་འཛུལ་བྱས་པའི་རྗེས་ང་ཚོས་རྒྱ་ནག་ལ་ཡིད་ཆེས་བརླག་སོང་ལ། 2021་ལོར་དབྱར་དུས་རྒྱ་མི་གི་དཔུང་དམག་སྤང་གོང་མཚོ་འོག་གི་བྱང་ཕྱོགས་སུ་བསྐྱར་དུ་མདུན་སྐྱོད་བྱ་རྒྱུ་གི་འཇིགས་སྣང་འདུག་ཅེས་འགྲེལ་བརྗོད་བྱས་འདུག། དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་ལས་འཕར་གཉིས་ཀྱིས་ཆེས་མཐོ་བའི་ཁྲིམས་ཞིབ་པ་ཆེ་བ་གི་མདུན་ལ་ལས་ཁུར་དམ་འབུལ་ཞུས་འདུག། གནས་ཚུལ་འདིའི་སྐོར་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཕྱི་ལོ་2020་ཟླ་བ་8་པའི་ཚེས་3་ཉིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཚོགས་ཁང་གསར་པའི་ནང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དབུ་བཞུགས་ཐོག་ཉེ་ལམ་འདེམས་ཐོན་བྱུང་བའི་དབུས་འོས་བསྡུ་ལས་ཁང་གི་འགན་འཛིན་ལས་འཕར་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས་དང་། སྒྲོལ་མ་གླིང་གི་དཔེ་ཁྲིད་དགེ་རྒན་དགེ་བཤེས་མ་བདེ་ལེགས་དབང་མོ་ལགས་གཉིས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱི་མདུན་དུ་བཅའ་ཁྲིམས་དགོངས་དོན་ལས་ཁུར་དམ་བཅའ་འཇོག་གནང་སོང་། དྭགས་པོ་བསོད་ནམས་རྒྱལ་མཚན་ཁྲིམས་ཀྱི། ང་དགེ་བཤེས་མ་བདེ་ལེགས་དབང་མོ། འོས་བསྡུའི་འགན་འཛིན་ལས་འཕར་གཉིས་ཀྱིས་དམ་འབུལ་གྲུབ་པའི་རྗེས་ལ་མ་འོངས་པའི་ལས་དོན་དང་འབྲེལ་བའི་སྐོར་དགོངས་ཚུལ་བརྗོད་དོན་ལ། ད་ནད་ཡམས་ཤུགས་ཆེན་པོ་ཞེ་པོ་ཅིག་རེད་པ། དེ་སྤྱི་ཡོངས་དེ་གང་ད་ལྟ་ནི་ག་རེ་དམིགས་བསལ་གྱི་འདི་འདྲ་བྱས་བྱས་འོས་བསྡུ་དེ་གསར་བ་གི་བཤད་ཡ་དེ་ཁག་པོ་རེད། དེ་ཡིན་པ་ཡིན་ན་ཡང་འོས་བསྡུ་དེ་ལམ་འགྲོ་ཡག་པོ་ཅིག་ལམ་འགྲོ་ཡོང་གི་རེད་བསམ་གི། རྒྱུ་མཚན་གཅིག་ག་རེ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ཡོད་རེད། བྱས་དེ་གང་འདི་འདྲ་བྱས་ཡོང་དེ་གང་ང་ཚོ་ནི་འོས་བསྡུ་ལམ་རིམ་དེ་ལམ་ལྷོང་ཡག་པོ་ཡོང་གི་རེད། རང་རང་གི་ངོས་ནས་ཨ་ནི་ག་རེ་རང་ནུས་ཅི་ལྕོགས་གི་འདི་གང་གི་ལས་རིམ་ཆ་ཚང་ད་དྲང་པོ་དྲང་བཞག་བྱས་ཤུགས་རྒྱག་ག་གི་ཨ་ནི་ག་རེ་བསམ་བློ་དེ་ཡོད་ཟེར། ད་འོས་བསྡུ་འགན་འཛིན་ལ་ཨ་ནི་ཕྱག་རོགས་ཞུ་མཁན་ལས་འཕར་གྱི་ཁྱེར་ཡོང་བྱས་ཙང་དེ་དང་པོ་ང་རང་ཅིག་དངངས་སྐྲག་འདྲ་པོ་ཅིག་དང་། ད་ང་ལ་དེ་འདྲའི་སྐོར་ལ་ཉམས་མྱོང་ཞེ་དྲག་ཡོད་མ་རེད། ག་འདྲ་འདྲ་པོ་བྱུང་ན་འདྲ་པོ་ཅིག་ཚོར་སྣང་སླེབས་སོང་། ད་ཡིན་པ་ཡིན་ན་ངས་གལ་ཆེན་པོ་དང་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ད་བྱོས། ཨ་ནི་ང་རང་ཚོས་མི་རེ་ངོ་རེ་ལ་འགན་ཡོད་པ་དེ་འདྲ་ཅིག་མཐོང་འོང་དུས། ད་འགན་སོ་སོའི་སྒང་ལ་སླེབས་འོང་དུས། ད་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་འོས་བསྡུ་འགན་འཛིན་དང་ཨ་ནི་ཁོང་ཕྱག་རོགས་རྣམ་པ་གཉིས་ལ་གང་ཐུབ་པ་དེ་ཨ་ནི་ལྷག་བསམ་རྣམ་དག་གི་ཐོག་ནས་ཞུ་དགོས་བསམ་པའི་འོ་དེ་འདྲའི་ཆོད་སེམས་བརྟན་པོ་ཅིག་སླེབས་སོང་། འོས་བསྡུའི་ལས་རིམ་གྱི་ཞིབ་ཕྲའི་བྱེད་སྒོ་ཁག་རྗེས་སུ་གསལ་བསྒྲགས་གནང་རྒྱུ་ཡིན་པ་འགྲེལ་བརྗོད་གནང་སོང་། བཅའ་ཁྲིམས་ཀྱི་ལེའུ་བརྒྱད་པའི་དོན་ཚན་97གྱི་ནང་གསེས་གཉིས་པའི་ཀ་བ་གཞིར་བཟུང་བྱས་བྱས་ནས་ཨ་ནི་ད་ག་འདྲ་འོས་བསྡུའི་འགན་འཛིན་ལས་འཕར་གཉིས་ཨ་ནི་དེ་རིང་འདུག་སེ་དམ་འབུལ་འདུག་སེ་གནང་བ་རེད། བྱས་ཙང་ད་འོས་བསྡུའི་སྒྲིག་གཞི་དོན་ཚན་53གྱི་ལྟར་དུ་བྱས་པ་ཡིན་ན་ད་ག་འདྲ་ཁོ་རང་གཉིས་ཀྱི་དམ་འབུལ་མཛད་སྒོ་ཞུས་པ་ནས་བྱས་བྱས་ནས་ད་ག་འདྲ་དངོས་སུ་འོས་བསྡུ་གི་ག་འདྲ་ལས་རིམ་དབུ་བཙུགས་པ་ཡིན་ཟེར་འདིའི་སྒྲིག་གཞི་ནང་འདུག་སེ་ཡོད་རེད། བྱས་ཙང་ད་དེ་འདྲ་རྦད་དེ་མགྱོགས་པོ་ཅིག་ཨ་ནི་རྣམ་པ་ཚོ་གསར་འགོད་ཚོ་ང་ཚོས་འདུག་སེ་གདན་འདྲེན་ཞུ་ཡག་གི་འཆར་གཞི་ཡོད། བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་15པའི་སྲིད་སྐྱོང་དང་སྐབས་16པའི་སྤྱི་འཐུས་ལྷན་ཚོགས་ཀྱི་དུས་ཡུན་2021ལོའི་ཕྱི་ཟླ་5པའི་ནང་རྫོགས་ཀྱི་ཡོད་སྟབས། སྐབས་གསར་པའི་འོས་བསྡུ་སླེབས་ལ་ཉེ་བར་སོང་། བཅའ་ཁྲིམས་དོན་ཚན་97ནང་གསེས་གསུམ་པའི་ནང་དབུས་འོས་བསྡུ་ལས་ཁང་གི་འགན་འཛིན་ལས་འཕར་གཉིས་བསྐོ་གཞག་ཟིན་པ་ནས་འོས་བསྡུའི་དངོས་གཞིའི་གྲུབ་འབྲས་གསལ་བསྒྲགས་མ་ཟིན་བར་འོས་བསྡུའི་ལས་དོན་ཡོངས་རྫོགས་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་འགན་འཛིན་ལས་འཕར་གཉིས་བཅས་གསུམ་ཀའི་སྤྱི་མོས་སམ་མང་མོས་ཀྱི་ཐོག་ནས་ཐག་གཅོད་བྱ་རྒྱུ་དང་། འོས་བསྡུའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུའི་འགོ་འདོམས་སྤྱི་ ཁྱབ་འགན་འཛིན་གྱིས་བྱ་རྒྱུ་ཞེས་གསལ་ཡོད་ཅིང་། འོས་བསྡུའི་འགན་འཛིན་ལས་འཕར་དགེ་བཤེས་མ་བདེ་ལེགས་དབང་མོ་ལགས་ནི་བོད་མིའི་སྒྲིག་འཛུགས་ཀྱི་ལོ་རྒྱུས་ནང་འོས་བསྡུའི་འགན་འཛིན་ལས་འཕར་བུད་མེད་ཐོག་མ་དེ་ཆགས་ཡོད་པ་རེད། དབུས་འོས་བསྡུ་ལས་ཁང་གི་འགན་འཛིན་ལས་འཕར་གཉིས་ཀྱི་ལས་ཡུན་ནི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུའི་ལས་རིམ་འགོ་བཙུགས་པ་ནས་དངོས་གཞིའི་གྲུབ་འབྲས་གསལ་བསྒྲགས་མ་ཟིན་བར་ཡིན་པ་རེད། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་མཁན་རྒྱ་ནག་གི་དཔོན་རིགས་གཉིས་ལ་བཀག་སྡོམ་གྱི་ཉེས་ཆད་གཅོད་རྒྱུ་ཐག་བཅད་འདུག། སྤྱི་ཟླ་7པ་གི་ཚེས་33ཉིན་ཨ་རིའི་ནོར་སྲིད་ལྷན་ཁུངས་ཀྱི་དྲུང་ཆེ་སི་ཊི་ཝན་མོ་ནོ་མཆོག་གིས་མཚན་ཐོག་སྤེལ་བའི་གསལ་བསྒྲགས་དེའི་ནང་། ཉེས་ཆད་གཏོང་ཡུལ་གྱི་དཔོན་རིགས་དེ་ཚོ་གི་ཁོངས་སུ། ཤིན་ཅང་མཐུན་རྐྱེན་འཛུགས་སྐྲུན་དམག་དོན་གྱི་ཆབ་སྲིད་འགོ་དཔོན་སུང་ཅིན་ལུང་དང་། ཤིན་ཅང་དམག་སྡེ་གི་དམར་ཤོག་དྲུང་ཆེ་གཞོན་པ་དང་དམག་སྤྱི་སྤྱི་ཁྱབ་ཕིན་ཅཱ་རུའེ་གཅིག་མིང་འདོན་བྱས་ཡོད་ཅིང་། དཔོན་རིགས་དེ་དག་གིས་ཤིན་ཅང་ཡུ་གུར་གྲངས་ཉུང་མི་རིགས་ཀྱི་འགྲོ་བ་མི་གི་ཐོབ་ཐང་ལ་རྩིས་མེད་རྡོག་རོལ་ཚབས་ཆེ་གཏོང་བ་དང་། ལྷག་པར་དུ་གཞི་རྒྱ་ཆེན་པོའི་སྒོ་ནས་གང་བྱུང་དོ་དམ་བཀག་ཉར་དང་རྡུང་རྡེག་གཏོང་བ་སོགས་གསལ་སྟོན་བྱས་འདུག། ཨ་རིའི་ནོར་སྲིད་གཞུང་དོན་ཁང་གི་དྲུང་ཆེ་སི་ཊི་ཝན་མོ་ནོ་མཆོག་གིས་ཨ་རིའི་ངོས་ནས་ནོར་སྲིད་ཀྱི་དབང་ཤུགས་ཡོངས་སུ་རྫོགས་པ་བེད་སྤྱད་ནས་ཤིན་ཅང་དང་འཛམ་གླིང་ཁྱོན་དུ་འགྲོ་བ་མིའི་ཐོབ་ཐང་ལ་བཙན་གནོན་བྱེད་མཁན་ལ་འགན་འཁྲི་རྩད་འདེད་བྱེད་རྒྱུ་ཡིན་པ་གསུངས་ཡོད་པ་རེད། ཡང་སྤྱི་ཟླ་7པ་གི་ཚེས་9ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེའོ་མཆོག་གིས་ཤིན་ཅང་ཡུ་གུར་ཁ་ཆེ་མི་རིགས་ཐོག་དྲག་གནོན་གྱི་སྲིད་ཇུས་ལག་བསྟར་མཛད་མཁན། ད་ལྟ་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཀྱི་རྒྱ་ནག་དམར་ཤོག་ཚོགས་པ་གི་དྲུང་ཆེ་ཁྲིན་ཆོན་གོ་སོགས་མི་བཞི་དང་ཁོང་ཚོ་གི་ནང་མི་དང་བཅས་པ་ཨ་རིའི་ནང་ཡོང་རྒྱུ་གི་ཐོངས་མཆན་བི་ས་སྤྲད་རྒྱུ་མིན་པའི་དམ་དྲག་གི་གསལ་བསྒྲགས་ཀྱང་གནང་ཡོད་པ་རེད། ཡུ་རོབ་སྤྱི་མཐུན་གྱི་གཙོ་འཛིན་གཞོན་པ་ཇོ་སེ་ཧྥ་བོ་རེལ་མཆོག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། བལ་ཡུལ་ནང་གི་བོད་མི་སྐྱབས་བཅོལ་བ་གི་གནས་བབ་ཐོག་ཐུགས་འཚབ་གནང་གི་ཡོད་པ་དང་། གནད་དོན་འདི་ཐད་རྒྱ་ནག་གཞུང་དང་བཀའ་མོལ་གནང་གི་ཡོད་ཅིང་། ཁོང་ལ་དྲི་བ་བཏོན་གནང་མཁན་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཨི་ཟ་བེལ་སན་ཊོ་སི་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་གི་གནས་སྟངས་ཐད་ཁ་གསལ་པོ་བྱེད་དགོས་པ་གསུངས་ཡོད་པ་རེད། གནས་ཚུལ་འདིའི་སྐོར་བཀྲ་ཤིས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཡུ་རོབ་སྤྱི་མཐུན་སྒྲིག་འཛུགས་ཀྱི་ནང་བོད་དོན་ཐད་འགན་འཁུར་ལྡན་པའི་རྒྱབ་སྐྱོར་གོང་མཐོར་ཡོང་ཐབས་སུ་དྲི་བ་དོན་ཚན་24ཅན་ཞིག་ཡོངས་ཁྱབ་བཏོན་གནང་ཞིང་། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཨི་ས་བེལ་སན་ཏོས་ལགས་ཀྱིས། ཡུ་རོབ་སྤྱི་མཐུན་སྒྲིག་འཛུགས་ཀྱི་གཙོ་འཛིན་གཞོན་པ་ཇོ་སེབ་བོ་རེལ་མཆོག་གི་མཚན་ཐོག་ལ་ཡིག་ལམ་ནས་དྲི་བ་ཁག་ཅིག་ཞུས་པ་དེའི་ནང་། རྒྱ་ནག་གཞུང་གིས་བོད་ནང་མི་རིགས་མཐུན་སྒྲིལ་ཡར་ཐོན་དཔེ་བཟང་ཁུལ་འཛུགས་གཏོད་བྱེད་པའི་སྲོལ་ཡིག་ཞེས་པ་འདི་སྤྱི་ཟླ་5པ་ནས་དངོས་སུ་ལག་བསྟར་བྱེད་བཞིན་པ་འདི་ནི། རིམ་བཞིན་བོད་མིའི་ངོ་བོ་དང་ཆད་པ་རྒྱ་མིའི་ངོ་བོར་བསྒྱུར་ཐབས་བྱེད་བཞིན་པའི་ཐད། ཡུ་རོབ་སྤྱི་མཐུན་གྱི་ངོས་ནས་དམིགས་བསལ་ཐུགས་སྣང་ཡོད་མེད་བཀའ་འདྲི་ཞུས་འདུག་པར། ཡུ་རོབ་སྤྱི་མཐུན་ལྷན་ཚོགས་ཀྱི་གཙོ་འཛིན་གཞོན་པ་དང་ཕྱི་འབྲེལ་ལས་དོན་སྐུ་ཚབ་ཇོ་སེབ་བོ་རེལ་མཆོག་གིས། བོད་ནང་གི་བོད་མིའི་འགྲོ་བ་མི་ཡི་ཐོབ་ཐང་ཐད་ཐུགས་འཚབ་ཡོད་པ་དང་། རྒྱུན་དུ་ང་ཚོས་རྒྱ་ནག་མཉམ་འགྲོ་བ་མི་ཡི་ཐོབ་ཐང་དང་འཐབ་ཇུས་ཀྱི་གྲོས་མོལ་སྐབས། བོད་མིའི་ཐོབ་ཐང་དང་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པ་གླེང་སློང་གནང་གི་ཡོད་པ་མ་ཟད། ཉེ་ལམ་ཕྱི་ཟླ་6པའི་ཚེས་9ཉིན་རྒྱ་ནག་གི་ཕྱི་སྲིད་བློན་ཆེན་དང་བཀའ་མོལ་གནང་པའི་སྐབས་སུ་ཡང་གླེང་སློང་གནང་ཡོད་པ་གཟའ་འཁོར་གཅིག་གི་གོང་ལ་གསུངས་ཡོད་པ་རེད། In our opinion, this response by Mr. Borrell shows the continued support that the EU is demonstrating towards Tibetan. རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་ཡན་ལག་གི་སྲིད་བྱུས་འགན་འཛིན་ཝིན་སན་མེར་ཊན་ལགས་ཀྱིས། ང་ཚོའི་བསམ་ཚུལ་བྱས་ན་སྐུ་ཞབས་བོ་རེལ་མཆོག་གིས་ལན་འདེབས་གནང་བ་འདི་ཡུ་རོབ་མཐུན་ཚོགས་ངོས་ནས་བོད་ཀྱི་གནད་དོན་ཐོག་ལ་ཐུགས་འཚབ་མུ་མཐུད་གནང་བཞིན་ཡོད་པའི་རྣམ་འགྱུར་གསལ་པོ་མཚོན་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། I think it's a good moment to push this among other issues related with human rights. ཡང་བོད་དོན་ཐོག་ཡུ་རོབ་ལྷན་ཚོགས་ཀྱི་གཙོ་འཛིན་གཞོན་པ་ཇོ་སེབ་བོ་རེལ་མཆོག་ལ་དྲི་བ་འདོན་གནང་མཁན་ཡུ་རོབ་གྲོས་ཚོགས་འཐུས་མི་ཨི་ས་བེལ་སན་ཏོས་ལགས་ཀྱིས། བོད་ནང་ཕར་འགྲོ་ཚུར་འོང་གི་གནད་དོན་ཐད་ཡུ་རོབ་གྲོས་ཚོགས་སུ་ཁྲིམས་འཆར་འདོན་རྒྱུ་ཡིན་མིན་ཐད་འདི་ག་རླུང་འཕྲིན་ཁང་གི་དྲི་བར་ལན་འདེབས་གནང་བའི་སྐབས། བོད་ནང་ཕར་འགྲོ་ཚུར་འོང་འདྲ་མཉམ་དགོས་པའི་གནད་དོན་འདི་ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་ལ་འགྲོ་བཞིན་པའི་གྲོས་མོལ་རིམ་པའི་སྐབས་སུ་བཀའ་མོལ་ག་འདྲ་ཡོང་གི་ཡོད་མེད་ལ་ལྟ་ཞིབ་ངང་སྒུག་བྱ་རྒྱུ་ཞིག་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཤིན་ཅང་ཡུ་གུར་བའི་ཐོབ་ཐང་དང་རང་དབང་། དམངས་གཙོའི་གནད་དོན་བཅས་པ་མུ་མཐུད་གླེང་སློང་བྱ་རྒྱུ་གལ་ཆེ་ཡིན་པ་གསུངས་ཡོད་པ་རེད། ཡུ་རོབ་ལྷན་ཚོགས་ཀྱི་གཙོ་འཛིན་གཞོན་པ་ཇོ་སེབ་བོ་རེལ་མཆོག་གིས་ཉེ་བའི་ཆར། བོད་ཀྱི་གནད་དོན་ཐོག་ལ་གླེང་སློང་བསྟུད་མར་གནང་ཡོད་ཅིང་། ལྷག་པར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ཐད། རྒྱ་ནག་གཞུང་གིས་ཐེ་བྱུས་བྱས་པ་ཡིན་ན་འགྲིག་རྒྱུ་མིན་པ། ཡུ་རོབ་མཐུན་ཚོགས་ཀྱི་བཞེངས་ཕྱོགས་གསལ་པོ་འགྲེལ་བརྗོད་བྱས་ཡོད་པ་མ་ཟད། ཡུ་རོབ་ལྷན་ཚོགས་ཀྱིས་བོད་མིའི་རང་སྐྱོང་གི་གནས་བབ་དང་བོད་མིའི་ཐོབ་ཐང་ཐད་རྒྱབ་སྐྱོར་ལངས་ཕྱོགས་གསལ་པོ་འཛིན་བཞིན་ཡོད་ཅིང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་འདི་མུ་མཐུད་གནས་པ་མ་ཟད། ད་དུང་ཡང་ཤུགས་ཆེ་རུ་འགྲོ་བའི་རེ་བ་གནང་གི་ཡོད་པ་རེད། We believe, for instance, on the succession of His Holiness, a formal statement by the EU should be adopted on the behalf of the 27 member states. ཡུ་རོབ་མཐུན་ཚོགས་ཀྱི་ཁྱབ་ཁོངས་རྒྱལ་ཁབ་27་ངོ་ཚབ་མཚོན་པའི་གཞུང་འབྲེལ་གྱི་ཐོག་ནས། གལ་ཏེ་རྒྱ་ནག་གཞུང་གིས་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་སྐུ་ཡི་ཡང་སྲིད་ལ་ཐེ་བྱུས་བྱས་པ་དང་། ཡུ་རོབ་མི་སེར་བོད་ནང་འགྲོ་འོང་ལ་ཚོད་འཛིན་བཀག་འགོག་བྱས་པ་ཡིན་ན། ཡུ་རོབ་མཐུན་ཚོགས་ཀྱི་གཞུང་འབྲེལ་ལངས་ཕྱོགས་དང་བསྒྲགས་གཏམ་ཞིག་ངེས་པར་དུ་གཏན་འབེབས་དགོས་པའི་དགོས་འདུན་བཏོན་གནང་གི་འདུག་ཡུ་རོབ་སྤྱི་མཐུན་ལྷན་ཚོགས་ཀྱི་གཙོ་འཛིན་གཞོན་པས་གྲོས་ཚོགས་འཐུས་མི་ཡི་དྲི་བར་ལན་འདེབས་གནང་པའི་སྐབས་ལ། བལ་ཡུལ་ནང་གནས་སྡོད་བོད་མིའི་སྐྱབས་བཅོལ་བའི་གནས་སྟངས་ཐད་ལ་ཡང་ཐུགས་འཚབ་ཡོད་པ་དང་། རྒྱ་ནག་གིས་བལ་ཡུལ་ནང་དུ་ཉེས་ཅན་པ་རྩིས་སྤྲོད་ཀྱི་ཆིངས་ཡིག་ལ་ས་རྟགས་བཀོད་གྲབས་ཀྱི་གནས་ཚུལ་བྱུང་བའི་སྐབས་སུ་ཡང་གནད་དོན་དེར་ཐུགས་སྣང་གནང་བ་མ་ཟད། མུ་མཐུད་ཐུགས་སྣང་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་བོད་ནང་ཕར་འགྲོ་ཚུར་འོང་འདྲ་མཉམ་གྱི་ཁྲིམས་ཡིག་2018་ལོར་གཏན་འབེབས་གནང་བའི་ཐོག་ཉེ་ཆར་སྤྱི་ཟླ་7་པའི་ཚེས་9་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་པོམ་པེའོ་མཆོག་གི་མཚན་ཐོག་ནས། བོད་རང་སྐྱོང་ལྗོངས་ཐེ་བའི་བོད་མིའི་ས་ཁུལ་ནང་ཨ་རིའི་མི་སེར་དང་དཔོན་རིགས། གསར་འགོད་པ་སོགས་འགྲོ་སྐྱོད་བཀག་སྡོམ་བྱེད་མཁན་གྱི་རྒྱ་མིའི་དཔོན་རིགས་ཚོ་ཨ་མི་རི་ཀའི་ནང་ཡོང་རྒྱུའི་ཐོངས་མཆན་བི་ཟ་སྤྲོད་རྒྱུར་དམ་དྲག་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་། གནས་ཚུལ་མཁོ་སྒྲུབ་དང་ཕྱོགས་སྒྲིག་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཧང་ཀང་གྲོས་ཚོགས་ཀྱི་མཐའ་མའི་འོས་བསྡུ་གི་ལས་དོན་ལོ་ངོ་1་ལ་ཕྱི་ནུར་བྱས་པའི་གནད་དོན་འདི་ཐད་ཧང་ཀང་ནང་གི་དམངས་གཙོ་ཐད་ལ་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་འཐུས་མི་གཙོས་པའི་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། ཧང་ཀང་གྲོས་ཚོགས་ཀྱི་མཐའ་མའི་འོས་བསྡུ་ཕྱི་ནུར་བྱས་པ་དེ་ནི་ཏོག་དབྱིབས་ནད་ཡམས་ཁྱབ་གདལ་དུ་མི་འགྲོ་བ་དང་ཧང་ཀང་མི་མང་གི་བདེ་འཇགས་ལ་འགན་འཁུར་ཆེད་དང་། ཁྲིམས་ལུགས་དང་ཚུལ་འོག་གི་རྒྱལ་ཁབ་མང་པོ་ཞིག་གི་བྱེད་སྟངས་དང་མཐུན་པ་ཡིན་ལུགས། རྒྱ་ནག་རྒྱབ་གཉེར་ཡོད་པའི་ཧང་ཀང་གཞུང་གིས་འགྲེལ་བརྗོད་གནང་གི་ཡོད་ནའང་། ཧང་ཀང་ནང་གི་དམངས་གཙོ་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་འཐུས་མི་ཚོས་དེ་ནི་རྩ་ཁྲིམས་ལ་གནོད་འཚེ་ཞིག་ཡིན་པ་སྐྱོན་བརྗོད་བྱས་ཡོད་པ་རེད། དེ་བཞིན་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེའོ་མཆོག་གིས་ཧང་ཀང་སྲིད་གཞུང་གི་ཐག་གཅོད་དེ་ལ་བློ་ཕམ་ཡོད་ལ། པེ་ཅིན་ཕྱོགས་ནས་རྒྱ་ནག་དང་དབྱིན་ཇིའི་གྲོས་ཆོད་དང་རྩ་ཁྲིམས་ལག་བསྟར་བྱ་འདོད་མེད་པ་དང་། དབྱིན་ཇི་དང་ཧང་ཀང་མི་མང་ལ་བཞག་པའི་ཁས་ལེན་རྩིས་མེད་དུ་གཏོང་རྩིས་རེད་ཅེས་དང་། འདེམས་བསྐོ་གི་དུས་ཚོད་དེ་ནི་སྤྱི་ཟླ་9་པ་གི་ཚེས་6་ལ་གཏན་འབེབས་བྱས་པ་བཅས་ནི་ཧང་ཀང་མི་མང་གི་འདོད་བློ་དང་མཐུན་ལ། ཧང་ཀང་མི་མང་གི་འདོད་བློ་དང་མ་བསྟུན་པ་ཡིན་ན། དེ་ནི་ཧང་ཀང་དེ་དམར་ཤོག་ཚོགས་པས་སྟངས་འཛིན་བྱས་པའི་སྤྱི་བཏང་གི་གྲོང་ཁྱེར་ཞིག་ལ་འགྱུར་བ་ཡིན་པའི་སྐོར་གྱི་སྐྱོན་བརྗོད་བྱས་འདུག་ཡང་ཁོང་གིས་ཧང་ཀང་གཞུང་གིས་དེ་འདྲ་དུས་ཡུན་རིང་པོ་ཞིག་ལ་ཕྱི་ནུར་བྱ་དགོས་པའི་གནས་ལུགས་མེད་ཅིང་། ཧང་ཀང་མི་མང་ལ་ཡང་བསྐྱར་འདེམས་བསྐོ་བྱ་རྒྱུ་གི་གོ་སྐབས་ཡོད་མེད་ལ་དོགས་པ་ཡོད་པའི་སྐོར་གསུངས་འདུག་དེ་རིང་གི་མེ་ལོང་གི་ལེ་ཚན་ནང་བཙན་བྱོལ་བོད་མི་གི་སྤྱི་ཚོགས་ཁྲོད། དགའ་བདེ་བྱམས་བརྩེ་འཕྲོད་བསྟེན་སྨན་ཁང་གིས་མཁལ་མ་ནད་པ་རྣམས་ལ་མཁལ་རྩ་འཕྲུལ་འཁོར་གསར་འཛུགས་ཀྱི་སྨན་བཅོས་གནང་སྟེ། ས་གནས་བོད་རིགས་ནད་པ་རྣམས་ལ་གང་ཅིར་ཕན་ཐོགས་ཙམ་ཡོད་པ་རེད། གནས་ཚུལ་འདིའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། འདི་སྡེ་ཚན་འདི་ནི་ད་ཅིག་གི་དགེ་མཚན་ཕན་ཐོགས་ཆེ་ཤོས་ཅིག་ད་ལྟ་ནད་པ་ཚོ་ཕྱི་ལོགས་ལ་ཕེབས་དགོས་མེད་པ་དང་། ནད་པ་དང་ནང་མི་དེ་ཚོ་ལ་སྨན་བཅོས་དེ་ཚོ་ལས་སླ་དང་གོང་ཆུང་བ་དང་། སྤྱི་ཡོངས་ཀྱི་སྨན་བཅོས་དེ་ཚོ་ཨ་ནི་སྤུས་དག་དང་ཡག་འོང་གི་འདུག་ཞུ་ཡ་ཡིན། ད་ལྟའི་ཆར་གཞིས་ཁོངས་དེའི་ནང་བོད་མི་མཁལ་མ་ནད་པ་སེར་སྐྱ་ཕོ་མོ་གྲངས་དྲུག་ཡོད་པ་དེ་དག་ལས། ལོ་ཆུང་ཤོས་31་དང་ཆེ་ཤོས་56་ཡིན་པ་དང་། བྱང་རྩེ་སྨན་ཁང་ནས་མཁལ་མའི་སྨན་བཅོས་ཀྱི་ལས་གཞི་བརྩམས་གནང་བ་དེས། ནད་པ་རྣམས་ཐག་རིང་རྒྱ་གར་སྨན་ཁང་དུ་བསྐྱོད་མ་དགོས་པ་དང་སྨན་བཅོས་ཀྱི་རིན་གོང་ཆུང་བ་སོགས་ཀྱིས་གང་ཅིའི་དཀའ་ངལ་དུ་མ་ཞིག་སེལ་ཐུབ་པ་བྱུང་ཡོད་པ་རེད་འདུག། དེ་ནས་ང་ཧོ་ལི་འགྲོ་མ་དགོས་བྱས། ད་དཀའ་ངལ་མང་པོ་ཅིག་ད་ཡག་པོ་ཅིག་སེལ་ཐུབ་སོང་། དེ་ནས་མར་འགྲོ་ཚེ་ཡང་མོ་ཊ་ཁྲིད་དགོས་ཡ་རུ་མང་པོ་ཡོད་རེད། འོ་ད་དེ་མོ་ཊ་འདྲ་པོ་རག་གི་མི་འདུག་མོ་ཊ་རག་མི་འདུག་དཀའ་ངལ་ཞེ་པོ་ཅིག་འཕྲད་སོང་། ད་དེའི་རྗེས་ལ་ནི་ད་ལྟ་ཌོག་ཊར་དོན་གྲུབ་བཀྲ་ཤིས་ཀྱིས་ཁོ་རང་དེ་འབད་བརྩོན་གནང་འགན་འཛིན་རྣམ་པ་འགན་འཛིན་སྔ་ཕྱི་གཉིས་ཡོད་རེད། ད་ཁོ་རང་ཚོས་དཀའ་ལས་བརྒྱབ་པ་དང་ཌོག་ཊར་གིས་ད་དེ་བྱས་ནས་ད་མི་གྲྭ་ཚང་གི་མཐུན་རྐྱེན་དང་དཀར་དེ་ག་ལ་དཀར་མཛེས་ཀྱི་མཐུན་རྐྱེན་ཡག་པོ་སྦྱར་ནས་ད་དེ་ཁྲག་གཙང་མ་བཟོ་བའི་དེ་ཌའི་ལི་སིས་དེ་ཆ་ཚང་དེ་འགོ་ཚུགས་རེད། གཞན་ཡང་སྨན་པ་དོན་གྲུབ་བཀྲ་ཤིས་ལགས་ཀྱིས་གསུང་ཡ་ལ་མཁལ་མའི་ནད་གཞི་དེ་ཁྲག་ཤེད་དང་གཅིན་སྙིའི་ནད་གཞི་རྐྱེན་པས་མཁལ་མའི་བྱེད་ལས་ཉམས་པ་ཞིག་ཆགས་ཀྱི་ཡོད་པས། འགྲེལ་བརྗོད་གནང་གི་འདུག་ཅིང་ནད་གཞི་དེ་ན་བའི་རྗེས། ནད་པ་རྣམས་མཁལ་མ་གཤག་བཅོས་ཀྱི་བརྗེ་པོ་མ་བརྒྱབ་ཀྱི་བར་དུ། ནད་པའི་ལུས་པོའི་ཁྲག་བདུན་ཕྲག་གཅིག་གི་ནང་ཐེངས་མ་གཉིས་ཡང་ན་གསུམ་གཙང་མ་བཟོ་དགོས་ཀྱི་ཡོད་པ་སོགས་གསུངས་གནང་གི་འདུག། བྱས་བྱས་བྱས་ཌའི་ལི་སིས་དེ་ནི་ཨར་ཊི་ཕི་ཤལ་ཀིཌ་ནི་ད་མཁལ་མ་ཚབ་འདྲ་བོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འདི་ནད་པ་ཚོས་ད་བྱུང་ན་ཡག་ཤོས་དེ་བདུན་ཕྲག་གཅིག་ལ་ཐེངས་མ་གསུམ་གནང་དགོས་ཡ་ཆགས་བསྡད་ཡོད་རེད། ཨ་ནི་སྨན་བཅོས་དེ་བྱེད་དུས་ཨ་ནི་ཆུ་ཚོད་4་4་དེ་འདྲ་སྨན་བཅོས་གནང་དགོས་ཡ་དེ་འདྲ་ཆགས་བསྡད་ཡོད་རེད། གྲྭ་ཚང་གི་ལས་གཞི་དེ་ལོ་2་ཙམ་གོང་དུ་འཆར་གཞི་བསྒྲིགས་ཏེ་ཉེ་ཆར་ཟླ་བ་2་ཙམ་གོང་དུ་དངོས་སུ་ལག་བསྟར་གནང་བ་ཞིག་ཡིན་པ་དང་། ད་ལྟའི་ཆར་སྡེ་ཚན་དེའི་ནང་སྨན་པ་དོན་གྲུབ་བཀྲ་ཤིས་ལགས་ཀྱིས་གཙོས་པའི་སྨན་ཞབས་པ་དང་ལས་བྱེད་བཞི་ཡོད་པས་འགྲེལ་བརྗོད་གནང་གི་འདུག་ལ། མ་འོངས་པར་ལས་གཞི་དེ་རྒྱ་སྐྱེད་གནང་རྒྱུའི་འཆར་གཞི་ཡོད་པ་གསུངས་གནང་བྱུང་། གཞིས་ཆགས་ཡང་ཆེ་ཁག་ཞིག་ཡོད་རེད། སྦེལ་ཀོབ་དང་ལ་དྭགས་དང་གཞིས་ཆགས་ཆེ་ཁག་ལ་ཨ་ནི་མཐུན་རྐྱེན་དེ་ བསྐྲུན་ཡས་ཀྱི་ཆེད་དུ་ལམ་སྟོན་གནང་ཡ་དང་ཨ་ནི་ཅིག་རོགས་པ་བྱེད་ཡ་དང་ཨ་ནི་ཆེད་ལས་པ་ཚོ་དང་སྦྱོང་བརྡར་གནང་ཡ་དང་དེ་འདྲས་ཀྱི་ང་ཚོ་ཅིག་ལས་གཞི་མང་པོ་ཅིག་དེ་འདྲས་སེ་བང་སྒྲིག་ཡོད་ཞུ་ཡ་ཡིན། འདི་སྒང་ལ་ཨ་ནི་ཅིག་གི་རྗེས་མ་ད་མཁལ་མ་ནད་པ་ད་ང་ཚོ་མཁལ་མ་ནད་པ་མང་ཆེ་དེ་ཁོ་ཚོ་ལོ་ཆུང་ཆུང་ཤ་སྟག་རེད་ཤག་ཨ་ནི་ཁོ་ཚོ་ད་ཅིག་མཁལ་མ་མཁལ་ཚབ་རག་ན་ཨ་ནི་ཁོ་རང་ཚོ་གཤག་བཅོས་བྱེད་ཡ་ཆེད་དུ་ཨ་ནི་ལམ་སྟོན་དང་རོགས་པ་ག་ཚོད་ཅིག་བྱེད་ཐུབ་ཐུབ་ཅིག་ང་ཚོའི་སྨན་ཁང་གི་བརྒྱུད་ནས་དེ་འདྲ་ཞིག་རོགས་པ་བྱེད་ཡ་གི་འཆར་གཞི་བང་སྒྲིག་ཡོད་ཞུ་ཡ་ཡིན། བཅོས་ཐབས་འདྲ་མིན་སྣ་ཚོགས་ཀྱི་ཆ་རྐྱེན་འཛོམས་པའི་བྱང་རྩེ་གྲྭ་ཚང་གི་སྨན་ཁང་ནང་འཕགས་བོད་གཉིས་ཀྱི་ནད་པ་བསྟེན་གཏུགས་བྱེད་མཁན་མང་པོ་ཡོང་བཞིན་པའི་ནང་ལོགས་ནས། གྲྭ་བཙུན་དང་ཉམ་ཐག་དེ་བཞིན་བགྲེས་སོང་རྣམས་ལ་རིན་མེད་ཐོག་བརྟག་དཔྱད་དང་སྨན་བཅོས་གནང་བ་དང་། དེ་རྗེས་མི་མང་རྣམས་ལ་50%ཆག་ཡང་གནང་གི་ཡོད་པ་རེད་འདུག། हमको बीपी शुगर है, हम 4 साल से इधर ही कम पैसे में इलाज अच्छा होता है, हम आराम है, इसलिए इधर का डॉक्टर भी अच्छा है, इसलिए हम हमेशा इधर आता है। ཁོང་གིས་གསུང་ཡ་ལ་ཁོང་རང་ཁྲག་ཤེད་དང་གཅིན་སྙིའི་ནད་མནར་གྱིས་ལོ་4ཙམ་གྱི་རིང་། བྱང་རྩེ་སྨན་ཁང་ནང་བསྟེན་གཏུགས་ཀྱིས་དྲག་སྐྱེད་ཡག་པོ་བྱུང་ཞིང་། སྨན་ཁང་དེ་ནི་ས་གནས་སྨན་ཁང་གཞན་དང་མི་འདྲ་བར་སྨན་བཅོས་ཡག་པ་དང་། རིན་གོང་ཆུང་བ་འདུག་ཞེས་གསུངས་གནང་གི་འདུག། དགའ་ལྡན་བྱང་རྩེ་སྤྱི་ཚོགས་འཕྲོད་བསྟེན་སྨན་ཁང་དེ་ནི་ཕྱི་ལོ་2001ལོར་གསར་འཛུགས་གནང་བ་ཞིག་ཡིན་པ་དང་། སྨན་ཁང་དེའི་ནང་མཆིན་པའི་གཉན་ཚད་བརྟག་དཔྱད་ཁང་དང་། ཨལ་ཊ་སའུན་ཌི་བརྟག་དཔྱད་ཁང་དང་མཁལ་མའི་སྨན་བཅོས་ཀྱི་སྡེ་ཚན་གྱིས་མཚོན་པའི་སྨན་ཁང་དེའི་ནང་སྡེ་ཚན་ཁག་མི་འདྲ་བ་དུ་མ་ཞིག་ཡོད་ཅིང་། སྨན་ཁང་དེའི་འགན་འཛིན་དང་སྨན་པས་གཙོས་པའི་ཁྱོན་ལས་བྱེད་མི་གྲངས་45ཙམ་ཡོད་པ་ལས་ལས་བྱེད་80%གྲྭ་ཚང་གི་དགེ་འདུན་པ་དང་བླངས་ཞབས་ཞུ་བ་ཡིན་ཅིང་། དེ་རྗེས་མི་སྒེར་ཡིན་པ་རེད་འདུག་ཅིང་། བྱང་རྩེ་གྲྭ་ཚང་གི་སྨན་ཁང་དེས་སྤྱི་ཚོགས་འཕྲོད་བསྟེན་ལ་སྨན་པའི་ལས་དོན་གཉེར་གྱི་ཡོད་དུས། སྨན་ཁང་དེར་རོགས་སྐྱོར་གནང་མཁན་ཚོ་དང་ལས་བྱེད་ཚོར། སྨན་པ་དོན་གྲུབ་བཀྲ་ཤིས་ལགས་ཀྱིས་ལེགས་གསོལ་བསྔགས་བརྗོད་གནང་གི་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དང་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། རྗེས་མ་མཇལ་ཡོང་།